ད་ལྟའི་ཆར་འཛམ་གླིང་ཡོངས་ཀྱི་ནང་རྡོ་སྣུམ་ལྡང་ངེས་མེད་པའི་དཀའ་ངལ་བྱུང་བཞིན་པར་སོང་། རྡོ་སྣུམ་གྱི་རིན་གོང་འཕར་ཆ་འགྲོ་བཞིན་ཡོད་པ་རེད། It's a really big དངོས་འབྲེལ་བྱས་ན་དཀའ་ངལ་དེ་ཧ་ཅང་ཆེན་པོ་རེད། སོལ་རླངས་ཀྱི་རིན་གོང་ཨ་སྒོར་4་ཙམ་སླེབས་ཀྱི་ཡོད་རེད། དེའི་བར་ན་མཁའ་རླུང་འབག་བཙོག་མང་ཤོས་བཟོ་མཁན་རྒྱལ་ཁབ་རྒྱ་ནག་ལྟ་བུས་དགུན་དུས་ཀྱི་གྲང་ངར་ལ་གདོང་ལེན་བྱེད་རྒྱུར་རྡོ་སོལ་འདོན་སྤེལ་གྱི་ལས་འཆར་ཁག་རྒྱ་སྐྱེད་གཏོང་བཞིན་ཡོད་རེད། High energy prices only. རྡོ་སྣུམ་གྱི་རིན་གོང་ཇེ་ཆེར་འགྲོ་བཞིན་པ་དེས་ནུས་ཤུགས་ཀྱི་འབྱུང་ཁུངས་མང་དུ་གཏོང་དགོས་པ་དེ་གསལ་སྟོན་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ནུས་ཤུགས་གཙང་མ་མཁོ་འདོན་བྱེད་རྒྱུའི་ལས་འཆར་ཁག་རྒྱ་སྐྱེད་གཏང་དགོས་པ་དང་། ནུས་ཤུགས་གཙང་མ་འདོན་རྒྱུའི་འཕྲུལ་རིག་ཐོན་གསར་བ་བེད་སྤྱོད་བྱ་དགོས་པ་དེ་ཡང་གསལ་སྟོན་བྱེད་ཀྱི་ཡོད་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་བཟང་ཕྱོགས་ཀྱི་ལྟ་བ་འཛིན་གྱི་ཡོད་རུང་། མཁའ་རླུང་འབག་བཙོག་མང་ཤོས་བཟོ་མཁན་རྒྱལ་ཁབ་ཚོས་དེ་མཚུངས་དུག་རྫས་ཉུང་འཕྲི་བྱ་རྒྱུའི་ཁས་ལེན་བྱེད་ཐུབ་ཀྱི་མེད། ཀོབ་26་ཀྱི་ཚོགས་ཆེན་སྐབས་སུ་ཨ་རི་དང་ཡུ་རོབ་མཐུན་ཚོགས་གཉིས་ཀྱིས་ཕྱི་ལོ་2030་ལོའི་གོང་མཁའ་དབྱིངས་ལ་མི་ཐན་དུག་རྫས་གློད་གཏོང་བྱ་རྒྱུའི་ཚད་གཞི་དེ་30%་ཉུང་འཕྲི་བྱ་རྒྱུའི་ཁས་ལེན་བྱས་པ་དེར་རྒྱ་ནག་དང་རྒྱ་གར། དེ་བཞིན་ར་ཤི་ཡ་གསུམ་གྱིས་རྒྱབ་སྐྱོར་བྱས་མེད་པ་རེད། I think a lot of ང་གཙོས་པའི་མི་མང་པོ་ཞིག་གིས་གནས་སྟངས་འདི་ལ་ཧང་སངས་མ་སོང་། ར་ཡན་སུ་ནི་ཨ་རིའི་མེ་རི་ལེན་གཙུག་ལག་སློབ་ཁང་གི་Center for Global Sustainability་བསྟི་གནས་ཁང་གི་ཉམས་ཞིབ་པ་ཡིན་པ་དང་། ཁོང་གིས་གསུངས་དོན་ལ། རྒྱ་ནག་གིས་དེའི་གོང་ཁས་ལེན་བྱས་པ་ཁག་དོན་འཁྱོལ་མ་བྱུང་བར་དུག་རྫས་འཕར་མ་ཉུང་འཕྲི་བྱེད་རྒྱུའི་གསལ་བསྒྲགས་བྱེད་ཀྱི་མ་རེད། རྒྱ་ནག་ནང་ཆབ་སྲིད་ཀྱི་བརྟན་ལྷིང་བསྐྲུན་རྒྱུར་རྒྱ་ནག་གཞུང་གིས་རྒྱུན་གནས་ཐུབ་པའི་ནུས་ཤུགས་གཙང་མ་བསྐྲུན་ཐབས་བྱེད་ཀྱི་ཡོད་རེད། རྒྱ་ནག་གི་གློག་གི་འབྱུང་ཁུངས་ཕྱེད་ཀ་ཙམ་རྡོ་སོལ་ནུས་ཤུགས་ནས་བྱུང་གི་ཡོད་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་བྱས་འདུག། Coal has come to an end in the རྡོ་སོལ་དེ་ནུས་ཤུགས་ཀྱི་ཁྱབ་ཁོངས་ནས་མེད་པ་ཆགས་རྒྱུའི་དུས་ལ་སླེབས་པ་རེད། འོན་ཏེ་ད་ལྟའི་རྡོ་སོལ་གྱི་རྨང་གཞི་ཁག་མེད་པ་ག་འདྲ་བྱས་ཏེ་བཟོ་དགོས་པ་དེ་ཡང་དཀའ་ངལ་ཞིག་རེད། གང་ལགས་ཤེ་ན། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་རྡོ་སོལ་གྱི་རྨང་གཞི་འཛུགས་སྐྲུན་ཁག་གང་འཚམ་གསར་པ་ཆགས་ཀྱི་ཡོད་རེད། Are much younger. རྒྱ་ནག་འདྲ་མཚུངས་རྒྱ་གར་གྱི་རྡོ་སོལ་ལམ་ལུགས་དེ་མེད་པ་བཟོ་རྒྱུའི་དུས་ཚོད་རིང་པོ་འགོར་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གྷ་ལ་སི་ཀོ་གི་ཚོགས་ཆེན་སྐབས་སུ་རྒྱ་གར་གྱི་སྲིད་བློན་གྱིས་རྒྱ་གར་གྱི་དུག་རྫས་གློད་གཏོང་བྱེད་རྒྱུའི་ཚད་གཞི་དེ་ཀླད་ཀོར་བར་སླེབས་པར་དུས་ཡུན་ལོ་ངོ་50་འགོར་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་གར་གྱིས་དུས་བཀག་བཟོས་པ་དེ་རྒྱལ་ཁབ་གཞན་གྱི་དུས་བཀག་ལས་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རྗེས་ལུས་ཆགས་ཀྱི་ཡོད་མེད། འོན་ཏེ་རྒྱ་གར་གྱིས་བཤད་དོན་ལ། ཡུལ་དེའི་མི་མང་ས་ཡ་མང་པོ་དབུལ་ཕོངས་ནས་སྐྱོབ་ཐབས་བྱ་དགོས་ཀྱི་ཡོད་པ་དང་། ཨ་རི་དང་ཡུ་རོབ་ནང་བཞིན་རྒྱ་གར་གྱིས་དུས་ཡུན་ཧ་ཅང་རིང་པོ་མཁའ་རླུང་འབག་བཙོག་བཟོས་མེད་ལུགས་བཤད་ཀྱི་ཡོད་པ་རེད། In the historical context, ལོ་རྒྱུས་ཀྱི་གནས་སྟངས་ཆ་ནས་བལྟས་ན། རྒྱ་གར་དེ་མཁའ་རླུང་འབག་བཙོག་ཆེན་པོ་བཟོ་མཁན་ཞིག་མ་རེད། ཁྱོན་བསྡོམས་པས་རྒྱ་གར་གྱི་མཁའ་རླུང་འབག་བཙོག་བཟོ་ཡས་དེ་3་ཙམ་ཟིན་གྱི་ཡོད་རེད། ནི་ལི་མ་ཇེ་ནི་འཐབ་ཇུས་དང་རྒྱལ་སྤྱིའི་འབྲེལ་ལམ་བསྟི་གནས་ཁང་གི་རྒྱ་གར་གྱི་ནུས་ཤུགས་གནད་དོན་ཐད་ལ་ཞིབ་འཇུག་བྱེད་མཁན་གྱི་མཁས་པ་ཞིག་རེད། Has been very vocal about རྒྱ་གར་གྱི་རྡོ་སོལ་མེད་པ་བཟོ་དགོས་པའི་ཐད་སྐད་ཤུགས་ཆེན་པོས་འགྲེལ་བརྗོད་བྱེད་ཀྱི་ཡོད། རྒྱ་གར་གྱི་གློག་གི་ནུས་ཤུགས་ཀྱི་འབྱུང་ཁུངས་2་ཙམ་རྡོ་སོལ་ནས་ཡོང་གི་ཡོད་རེད། གཞི་རྐང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོ་རྡོ་སོལ་ལ་མུ་མཐུད་ནས་བརྟེན་དགོས་ཀྱི་ཡོད་ཅིང་། རྒྱལ་ཁབ་ཡོངས་ཀྱི་རིན་གོང་ཆུང་བའི་ནུས་ཤུགས་གཙང་མ་མཁོ་འདོན་བྱ་དགོས་པའི་གནོན་ཤུགས་དེ་མུ་མཐུད་ནས་ཇེ་ཆེར་འགྲོ་རྒྱུ་ཡིན་པ་རེད།